ད་ཁ་སང་དེ་རིང་ཉི་མ་ཁ་ཤས་ཀྱི་ནང་ལ་ཨ་ནི་མདོ་ཁམས་གསུམ་གྱི་མི་ཐམས་ཅད་བྲེལ་ཚུབ་ཚུབ་ཞིག་ལ་ག་རེ་ཅིག་ལབ་དགོས་ཀྱི་འདུག་ཟེར་དུས། ཨོ་ཅི་ཨ་ཅི་མ་ཡོད་རེད་དམ་མ་རེད་ཟེར་དེ་རྐྱང་རྐྱང་ཅིག་ལབ་དགོས་ཀྱི་འདུག་ཨ་ནི་ཐེངས་གཅིག་ལ་གཉིས་ལ་ད་ཉི་མ་མང་པོ་ཅིག་ལ་རྫོགས་ཡ་མེད་པ་དེ་ང་ནི་ཧང་འདྲ་པོ་ཅིག་སོང་ཞིང་། ཡོད་ན་འདྲ་མེད་ན་འདྲ་ཇུས་གཏོགས་ག་བ་ཡ་ང་ཚོ་དང་འབྲེལ་བ་ཞེ་དྲག་ཡོད་མ་རེད་པ། ང་ཚོ་བོད་པ་ཟེར་དེ་དངོས་གནས་ལས་ཀ་ཡིན་མདོག་ཞེ་དྲག་ཅིག་ལས་ཡ་མེད། ཅི་ཟ་འདི་ལས་མེད་ཡོང་དུས་ད་དེ་འདྲ་པོ་ཅིག་གི་མགོ་འཁོར་བསྡད་ཀྱི་ཡོད་པ་འདྲ། ད་ག་རེ་ལབ་ཀྱི་འདུག་དགེ་བཤེས་སློབ་མ་ཚ་ཆ་གི་དཔེ་མ་སྲིད་པ་རེད། ཨ་ནི་དམྱལ་བ་ཡོད་མ་རེད། ཡི་དྭགས་ཤི་ཡ་ཕྱི་མ་ཡོད་མ་རེད་ལབ་ཤག་ཚུལ་ཁྲིམས་བློ་གྲོས་ཀྱིས་དེ་ལ་དགག་པ་རྒྱག་ག་དཔེ་ཡག་པོ་འདུག་ཟེར་ཡ་འདྲ་པོ། ཨོ་ད་ཚུལ་ཁྲིམས་བློ་གྲོས་ཀྱིས་དེ་ལ་ཡང་ཆོས་མི་འདུག་སློབ་མ་ཚ་ཆ་གི་ཡག་པོ་ལབ་ག་ཟེར་མཁན་འདྲ་པོ། མང་ཆེ་ཡ་དེ་ཚུལ་ཁྲིམས་བློ་གྲོས་ཀྱིས་རྒྱ་ལ་རྒྱ་ལ་ཤེས་མཁན་ཤི་ཡ་ཕྱི་མ་ཡོད་རེད་ཟེར་ལབ་བསྡད་མཁན་དེ་རེད་ཤག་ད་དེ་ཐེངས་མ་གཅིག་ལས་ཙང་འགྲིག་གི་རེད། དུས་ཚོད་འཕྲོ་བརླག་རེད་པ། མང་པོ་ལབ་བསྡད་པ། ཨ་ནི་དངོས་གནས་བཤད་ན་ཤི་ཡ་ཕྱི་མ་ཡོད་ན་འདྲ་མེད་ན་འདྲ། གནའ་སྔ་མོ་ཡིན་ན་ཨ་ནི་ད་གྲུབ་མཐའ་ཚང་མ་གི་དཔེར་ན་བེར་དགེ་བཤེས་དང་སློབ་མ་ཚ་ཆ་ཁོ་རང་གསུངས་འདུག་ཁོ་ཚོ་དེང་སང་རྒྱ་གར་གྱི་རིག་གཞུང་དེ་ཡག་པོ་ཤེས་ཡོང་དུས་རྒྱ་གར་གྱི་སྔ་ནས་བྲམ་ཟེ་མུ་སྟེགས་པ་དེ་ཚོ་གིས་ཨ་ནི་ཚེ་ཕྱི་མ་དང་ཅི་ཞིག་ཁྲི་རིང་ལ་སོང་ཟེར་འདྲ་པོ་ཅིག་གི་ཐབས་ཡིན་ན་འདྲ་ག་རེ་ཡིན་ན་འདྲ་མང་པོ་ལབ་བསྡད་ཡོད་རེད། དེ་ཆོས་དེ་རྒྱ་གར་གྱི་ཆོས་གཅིག་པུ་མིན་པ་འདྲ། བོད་ཀྱི་བོན་པོ་རེད། ཨ་ནི་ཁ་ཤས་རེད། ཡེ་ཤུ་རེད། ཚང་མ་གི་ཅིག་ད་སྐབས་དེ་དུས་ཀྱི་མི་ལ་བསམ་བློའི་ཆུ་ཚད་དེ་དེ་མ་གཏོགས་ཡོད་མ་རེད་པ། ཨ་ནི་ཤི་ཚར་དུས་ག་གི་ཅིག་བེད་འགྲོ་ས་ཅིག་སྐྱིད་པོ་དང་སྡུག་པོ་ཤི་ས་ཅིག་ཅེས་སློབ་གསོ་སྤྲད་ཡ་འདྲ་པོ་གི་ཐབས་ཤེས་ཡིན་པ་འདྲ། བསམ་བློ་དངོས་གནས་འཁོར་གི་ཡོད་པ་འདྲ། འོ་དེ་བཤད་བསྡད་ཡོད་པ་རེད། ད་ད་ལྟ་ང་ཚོ་དུས་རབས་21པ་ནང་སླེབས་ཚར་བ་རེད། ཡོད་ན་འདྲ་མེད་ན་འདྲ་ང་ཚོ་ཞེ་དྲག་དེ་ལ་དོ་སྣང་དགོས་ཡ་ཡོད་མ་རེད། དངོས་གནས་ཡོད་དང་མེད་ཟེར་ཐག་ཆོད་ཡ་ཅིག་ཡོད་མ་རེད། བསྐལ་པ་ཆགས་ནས་ད་བར་ལ་ཤི་ཡ་ཕྱི་མ་ལ་འདི་ལ་འདུག་དེ་འདྲ་ཅིག་འདུག་ང་གསུངས་ཟེར་ཟེར་ཡག་ཡོང་མཁན་སུ་གཅིག་མི་འདུག་ཨ། འོ་ད་ལྕགས་སྲེག་གི་ཟ་གི་ཡོད་རེད། ཁྲོ་ཆུ་ཁོལ་མ་ནང་ལ་བཙོ་དགོས་ཀྱི་ཡོད་ཟེར། མཐོང་མཁན་ནི་སུ་གཅིག་ཡོད་མ་རེད། འགྲོ་མཁན་ནི་སུ་གཅིག་ཡོད་མ་རེད། དེ་ག་བསམ་བློ་གི་བཟོས་བསྡད་པ་རེད་པ། དེ་ཚོ་ཚང་མ་བཟོས་བསྡད་དུས་འདྲ་མི་འདྲ་ཅིག་ང་ཚོ་བསམ་བློ་གཏོང་ཆོག་གི་རེད། རི་བོང་གི་རྭ་ལ་ཨ་ནི་མགོ་ལ་རྭ་ཅོ་འདམ་པ་100ཡོད་བསམ་འདྲ་པོ། ང་རང་གི་ཉལ་འགྲོ་འོ་འདི་པ་སྐྱིད་པོ་ཅིག་ཉལ་འདུག་ན་ཨ་ནི་ད་ལྟ་སྒོར་མོ་དུང་ཕྱུར་མང་པོ་ཅིག་འདི་འོ་དེ་བ་ལ་ཡོད་བསམ་ལ་ཉལ་བསྡད་ན་འགྲིག་གི་རེད་པ། དེ་ཚོ་ད་སྐྱིད་པ་རེད། ད་དེ་ཕ་ཡུལ་ག་ན་དྲན་འདུག་ཨ་ནི་ཚེ་ཤི་ཡ་ཕྱི་མ་ཡོད་ན་འདྲ་མེད་ན་འདྲ། ཨ་ནི་ང་ཚོ་དེ་ལ་ཞེ་དྲག་དོ་སྣང་དགོས་ཡ་མི་འདུག་སྤྱིར་བཏང་བྱས་ན་དམྱལ་བ་ཡི་དྭགས་དུད་འགྲོ་ཟེར་དེ་མེད་ན་དགའ་ཤོས་རེད། ཨ་ནི་སྡུག་པོ་དེ་མེད་ན་དགའ་གི་རེད་པ། དེ་ང་ཚོ་བོད་པ་ཟེར་དེ་སྡུག་པོ་ཅིག་ཡོད་མ་རེད་ཟེར་དུས་ཧ་ལས་ཧང་སང་ལས་ཡོད་རེད་ཟེར་ལོང་ཡོང་གི་འདུག་བ། སྡུག་པོ་ལ་དགའ་བྱས་དེ་ཡིན་ས་རེད། སྤྱིར་བཏང་དཔེར་ན་ཕྱི་རྒྱལ་འདྲ་པོ་ཅིག་ན་སློབ་གྲྭ་གི་སློབ་ཁང་ནང་ལ་དམྱལ་བ་གི་སྡུག་བསྔལ་འདྲ་པོ་དང་ཡི་དྭགས་སྡུག་བསྔལ་འདྲ་པོ་བཤད་ས་སོང་ན་ཨ་ནི་གཞུང་གི་ཤེས་སོང་ན་ཁྲིམས་འགལ་རེད་ཟེར་གི་འདུག་ཡིན་ན་ཡང་བདེ་བ་ཅན་ལ་ཅིག་ཞིང་ཁམས་དུ་བཤད་ན་དེ་ཅི་བཤད་མི་མ་འདྲ། མི་ཚེ་ལ་ཅིག་འཇིགས་སྐུལ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་ས་རེད། ང་ཚོ་བོད་ཀྱི་ཆོས་ལུགས་ཀྱི་སློབ་གསོ་བྱེད་སྟངས་ནི་དངོས་གནས་འགྲིག་གི་མི་འདུག་ག་རེ་ཟེར་ན་ཨ་ནི་ཁོ་རང་རང་བཞིན་གྱི་བོད་པ་གི་ཆོས་ལུགས་པ་དེ་ཚོ་གི་འཇིགས་སྐུལ་བྱེད་ཡ་ཞེད་སྣང་སྐུལ་ཡ་མ་གཏོགས་ལས་ཁྱེད་ལས་རྒྱུ་འབྲས་ཡག་པོ་ཟིན་དུས་བདེ་བ་ཅན་ལ་སྐྱེ་གི་རེད། བདེ་བ་ཅན་ལ་ག་འདྲ་ཡོད་པ་རེད་ཟེར་དུས་ཨ་ནི་འདུག་པ་འདི་ཚེ་རིན་ཆེན་ག་ཡ་གང་དམྱལ་བ་འདི་ཚེ་རིན་ཆེན་ཁྲི་བཟང་ད་ས་དུ་མི་མ་བསྟན་སྔས་དང་བཅས་ཨ་ནི་དེ་འདྲ་དཔེ་སྐྱིད་པོ་ཡོད་པ་རེད་ཟེར་ཡ་དེ་བཤད་ས་སུ་ཅིག་ཡོད་མ་རེད། བཤད་གི་ཡོད་མ་རེད། ཨ་ནི་དཔེ་ཆ་ཅིག་ཡོད་རེད། ད་ག་རེ་བཤད་གི་ཡོད་རེད། ད་ལས་ཀ་ཡག་པོ་མ་བྱས་ན་དམྱལ་བ་སྐྱེ་འགྲོ་གི། དམྱལ་བ་སྐྱེས་ན་ཨ་ནི་ལྕགས་སྲེག་ཟ་གི་ཡོད་རེད། འོ་མེ་དཔུང་འབར་ཡོད་རེད། ཤ་མ་རི་གདོང་གི་ཡོད་རེད། ཁྲོ་ཆུ་ཁོལ་མ་ནང་ལ་བཙོ་ཡོང་བ་རེད་ཟེར། འཇིག་རྟེན་ཁམས་ལ་མ་སྲིད་པ་བསམ་བློ་ནང་ལ་བཟོ་མ་ཤེས་པ་ད་ལྟ་ཅིག་ཅིག་བཤད་ལ་འཇིགས་སྐུལ་བྱེད་བསྡད་ཡ་དེ་བོད་པ་གི་ཆོས་ལུགས་པ་དེ་ཚོ་གི་སློབ་གསོ་བྱེད་སྟངས་དེ་འཇིགས་སྐུལ་དང་འབྲེལ་ནས་བྱེད་བསྡད་ཀྱི་འདུག་དེ་བསམ་བློ་ཞིག་གཏོང་དགོས་ས་རེད། དཔེར་ན་ཡང་ཁྱེད་རང་གིས་ཅིག་ལྷག་བསམ་རྣམ་དག་མ་བྱས་ལྷ་ལ་སྐུར་པ་འདྲ་པོ་བཏབ་དགོས་ན་ལྷ་དང་སྲུང་མ་དང་དེ་དག་ཐམས་ཅད་ཀྱིས་ཨ་ནི་ཁྱེད་རང་གི་སྙིང་ཁྲག་དམར་ཙ་རེ་བཞེས་འགྲོ་གི་རེད། མཐུ་བྱེད་ཡོང་རེད། མཐུ་གི་ནུས་པ་དོན་ཡོང་གི་རེད་ཟེར་ཞེད་སྣང་སྐུལ་བསྡད་ཀྱི་འདུག་བ། ཞེད་སྣང་སྐུལ་ཡ་དེ་བོད་པ་གི་ང་ཚོ་ཆོས་ལུགས་ཀྱི་སློབ་གསོ་བཟོ་ཡ་དེ་དཔེ་སྡུག་ཅག་ཅིག་རེད་པ་དྲན་གྱི་འདུག་ཕྱི་རྒྱལ་གྱི་ཆོས་ལུགས་ཀྱི་ནང་ལ་ཡོད་པ་འདྲ་དེ་ཡག་པོ་དེ་མ་གཏོགས་སྡུག་པོ་དེ་ཞེ་དྲག་དེ་འདྲ་ཞིག་འཇིགས་སྣང་སྐུལ་གྱི་མེད་པ་འདྲ། དེ་ང་ཚོ་གི་ཤེས་ཡ་གཅིག་རེད། དེ་བླ་མ་རྣམས་ཀྱིས་གཟབ་གཟབ་གནང་རོགས་གྱིས་ཟེར་དེ་ཡིན། གཉིས་པ་ལ་ད་ལྟ་ད་ཤི་ཡ་ཕྱི་མ་ཡོད་མ་རེད། ཨེ་ཡོད་ཟེར་ཡོད་མ་རེད་དོ། ག་ཚོད་ལག་ལ་ཨེ་ཡོད་ཡོད་པའི་གི་རྒྱུ་མཚན་ཞེ་དྲག་མི་འདུག་ཟེར་བ་འདྲ། འོ་ད་ཧ་ལས་ཧང་སང་ད་ལོ་དང་ཉག་ཟེར་ཡར་ལོང་མཁན་མང་པོ་ཅིག་འདུག་དེ་ལ་དགག་པ་རྒྱག་ལ་ཡོང་མ་སྲིད་པ་རེད་ཟེར་ཡ་དེ་ལ་རིགས་གཉིས་ཡོད་རེད། གཅིག་བླུན་པོ་ག་གེ་མི་ཤེས་མེད་ཀླད་པ་ནང་ལ་ཨ་ནི་རྩ་གཅིག་མ་གཏོགས་མེད་མཁན་དེ་ཚོ་རེད། དེ་ཁོ་ཡོད་མ་རེད། གཉིས་པ་ལ་བླ་མ་གྲྭ་པ་སྤྲུལ་སྐུ་འདྲ་པོ་ཁ་ཤས་ཀྱིས་ལོང་གི་ཡོད་རེད། ཁོ་ཚོ་ཡང་དངོས་གནས་མི་ཤེས་མཁན་ཡིན་གྱི་མ་རེད་དེ། ཁོ་རང་ཚོ་གི་འཚོ་བ་དང་འབྲེལ་བ་ཡོད་པ་རེད། ད་བླ་མ་གྲྭ་པ་ལ་ཅི་ཡ་ཅི་མ་ཡོད་པ་མ་རེད་ཟེར་ན་བོད་མི་མང་མགོ་སྐོར་ཐུབ་ཀྱི་མ་རེད་པ། བྱས་ཙང་ཁོ་རང་ཚོ་ལ་འབུལ་བ་ཇེ་ཉུང་འགྲོ་གི་ཡོད་རེད། དེའི་ཆེད་དུ་ལ་དཀའ་ལས་ཞེ་དྲག་ཅིག་རྗེས་ལ་ཁོ་ཚོ་ལས་ཀ་བྱེད་བསྡད་ཀྱི་འདུག་བ། དེ་ཚོ་ལྷག་བསམ་རྣམ་དག་ག་རེ་དྲན་གྱི་མི་འདུག་དངོས་གནས་བྱས་ན་ཁོ་རང་ཚོ་གི་སྒེར་གྱི་འཚོ་བ་གི་དོན་དག་རེད་དྲན་གྱི་འདུག་ཨ་ནི། ད་ང་རང་ལ་དངོས་གནས་བྱས་ན་ཨ་ནི། དམྱལ་བ་ལ་ཡོད་ན་འདྲ་མེད་ན་འདྲ། གལ་སྲིད་དམྱལ་བ་ལ་ཞེད་བསྡད་མཁན་ཡོད་ན། ད་བགྲོ་གླེང་གིས་ཕན་ཐོགས་ཀྱི་མ་རེད། དམྱལ་བ་ལ་མི་སྐྱེ་བའི་ཐབས་ག་རེ་དགོས་ཀྱི་ཡོད་རེད། ལས་རྒྱུ་འབྲས་ཡག་པོ་ཅིག་སྲུང་དགོས་ཀྱི་འདུག་བ། འོ་ལས་ཀ་ཡག་པོ་བྱེད་དགོས་ཀྱི་འདུག་བ། བྱས་ན་ལས་རྒྱུ་འབྲས་ཡག་པོ་ཅིག་སྲུང་བསྡད་དེ་དང་དམྱལ་བ་ལ་འགྲོ་དྲན་ན་ལ་སླེབས་ཀྱི་མ་རེད། ལས་རྒྱུ་འབྲས་དེ་མི་སྲུང་ལས་ཀ་དེ་སྡུག་རུ་ཉེས་ཚད་བྱས། ཨ་ནི་ཅིག་ཤི་རན་ཁ་སྐད་ཅིག་གི་བདེ་བ་ཅན་ལ་འགྲོ་ཡ་ཅིག་བླ་མ་ཅིག་གི་ཨེ་ཐོན་ན་དྲན་གྱི་འདུག་བྱས་ཙང་ང་ཚོ་དང་པོ་ལས་རྒྱུ་འབྲས་སྲུང་ཡ་དེ་གོམ་པ་དང་པོ་ལ་ཁྲི་སྒྲིང་ལམ་དེ་ཡག་པོ་ཅིག་སྲུང་དགོས་ས་རེད་དྲན་གྱི་འདུག་དངོས་གནས་ཡིན། ད་ལྟ་བསམ་བློ་གཏོང་འོང་དུས་ལས་རྒྱུ་འབྲས་ཟེར་ཡ་དེ་གཏིང་ཟབ་པོ་ཅིག་རེད། ཁྲི་སྒྲིང་ལམ་དེ་ལས་རྒྱུ་འབྲས་སྲུང་ས་གི་ནང་ལ་འགྲོ་ས་གོམ་པ་དང་པོ་དེ་རེད་འདུག་བ། ད་ང་ཚོ་ཁྲི་མི་སྲུང་སྒྲིང་ལམ་མི་སྲུང་དེའི་སྟེང་ནས་རང་ཤུགས་ཀྱིས་ལས་རྒྱུ་འབྲས་མི་སྲུང་པ་ཆགས་འགྲོ་གི་ཡོད་རེད། ཁྲི་སྒྲིང་ལམ་ཟེར་གྱི་དེ་དང་པོ་ཆུང་ཆུང་རེད། མིག་སྔ་ལ་མཐོང་ས་ལ་སྲུང་མ་མཐོང་ས་ལ་མ་སྲུང་ན་ད་རུང་འགྲིག་བསྡད་ཀྱི་ཡོད་རེད། ལས་རྒྱུ་འབྲས་ཟེར་ཡ་དེ་མཐོང་ས་དང་མི་མཐོང་ས་གཉིས་ཀ་ལ་སྲུང་དགོས་ཀྱི་ཡོད་རེད་བ། བྱས་ཙང་ཁྲི་སྒྲིང་ལམ་དེ་སྲུང་བསྡད་ན་དེ་གཅིག་ལོག་སོང་ན་ཨ་ནི་ལས་རྒྱུ་འབྲས་དེ་རང་ཤུགས་ཀྱིས་སྲུང་འོང་གི་ཡོད་རེད། དེ་ཁྱེད་རྣམ་པ་འདི་ཡག་པོ་ཅིག་བརྗོད་དོ། ཨ་ནི་མི་དགེ་བ་གི་བྱ་བ་དེ་མ་བྱས་པ་ན་ཨ་ནི་ཚེ་ཕྱི་མ་ལ་དམྱལ་བ་ཡོད་མ་རེད། ཡི་དྭགས་ཡོད་མ་རེད། ཞེད་དགོས་ས་གང་ཡང་མི་འདུག་བ། བྱས་ཙང་ཨ་ནི་ཆོས་སྤྱོད་མེད་པ་གི་བ་འགྲོ་ཤོང་འགྲོ་སྒོ་བ་འགྲོ་འོད་ཕུང་ནང་གི་བ་རྒན་འགྲོ་ཟེར་ཡ་ཅིག་བླ་མ་སྤྲུལ་སྐུ་ཁ་ཤས་ཅིག་སྐད་དེ་བྱེད་ཀྱི་ཡོད་རེད་དེ། དེ་ཁག་ཡོད་མ་རེད། ཁོ་རང་ཚོ་གི་འཚོ་བ་དང་འབྲེལ་བ་ཡོད་རེད། མི་མང་མགོ་སྐོར་ཐུབ་ཀྱི་ཡོད་རེད་བ། ད་ལྟ་དངོས་གནས་དྲང་གནས་ཀྱི་རིག་པ་ཟད་སོང་ཟིག་རྟོགས་པ་ཟད་སོང་ཟིག་ཨ་ནི་ཡོན་ཏན་གྱི་དངོས་གནས་ནང་པ་སངས་རྒྱས་པ་གི་ཆོས་ཀྱི་རིག་པའི་གཞུང་ལུགས་ཡག་ཐག་ཆོད་ཤེས་མཁན་དེ་ཚོ་གིས་ད་བསམ་བློ་གཏོང་གི་ཡོད་རེད། ཨོ་ད་ང་ཚོ་ནང་པ་སངས་རྒྱས་པ་གི་རིག་གཞུང་ཨ་ནི་གཞུང་བཀའ་པོད་ལྔ་གི་འགྲེལ་དང་བསྟུན་རིགས་ལམ་དང་བསྟུན་ཡོང་ན། ད་ཅི་ཡ་ཕྱི་མ་ཟེར་ཡ་དེ་ད་ལྟ་ཡོད་ས་རེད་དོ་མ་རེད། ཚན་རིག་པ་དེ་ཚོ་དུ་ཨ་ནི་བགྲོ་གླེང་བྱས་ན་དེ་ལ་ཁ་གཏད་གཅོག་ཐུབ་ས་རེད་དོ་མ་རེད། དེ་ཧ་གོ་ཡོང་གི་ཡོད་རེད། ཧ་གོ་མཁན་ཁག་ཅིག་གི་ལབ་ཡོང་དུས་ཧ་མི་གོ་མང་པོ་ཅིག་ཡར་ལོངས་དེ་ལ་ཁ་གཏད་བཅག་བསྡད་ཀྱི་འདུག་བ། འོ་དེ་དངོས་གནས་བྱས་ན་ང་ཚོ་བོད་མི་མང་དེ་བླུན་པོ་ཡིན་པ་རྨོངས་པ་ཡིན་པའི་རྟགས་རེད། ངས་ནི་ཡོད་ན་འདྲ་མེད་ན་འདྲ་དོ་སྣང་ཞེ་དྲག་མེད་དྲན་གྱི་འདུག་འོ་གལ་སྲིད་ཡོད་པ་ཡིན་ན་ཡང་ལས་རྒྱུ་འབྲས་དེ་སྲུང་བསྡད་བསྡད་ན་དམྱལ་བ་ལ་སྐྱེ་གི་མ་རེད། ནི་ཞེད་དགོས་ཡ་མི་འདུག་བ། ད་ང་དམྱལ་བ་ལ་མི་སྐྱེ་རོགས་གྱིས་ཟེར་དགོས་ཡ་དེ་ག་ཟེར་ན་དེང་སང་གི་བླ་མ་མགོ་སྐོར་གཏོང་ཐུབ་མཁན་དེ་ཚོ་གིས་ཁོ་ཚོ་ས་ལ་པེ་ཤག་མང་ལ་ལ་ཅིག་སྤྲད་དགོས་ཀྱི་ཡོད་རེད། དེའི་ཆེད་དུ་དཀའ་ལས་བརྒྱབ་བསྡད་མཁན་དེ་ཚོ་བླུན་པོ་བླུན་ནག་དེ་ཨེ་ཡིན། མ་གཞི་ད་ལྟ་ཚེ་ཕྱི་མ་སྐྱེ་གི་ཡོད་རེད། དམྱལ་བ་ཡོད་རེད། ཡི་དྭགས་ཡོད་རེད། དུད་འགྲོ་འདུག་ཟེར་ཅིག་བཤད་བསྡད་མཁན་དེ་ཚོ་དུ། ལྟ་རྒྱ་མཐོང་རྒྱ་ཆུང་བའི་གི་རྟགས་རེད་མ་གཏོགས་དུས་རབས་21པ་གི་ནང་སླེབས་ཚར་དུས་དུ། འདི་གི་ལྟ་བ་འདི་འདྲ་ཤུགས་ཆེན་པོ་ཡོད་གི་ཡ་དེ་བསམ་བློ་གཏོང་ཆོག་རེད་བ། བསྐལ་པ་ཆགས་ན་ད་བར་ལ་སྐྱེ་བ་ཕྱི་མ་ལ་འགྲོ་ལ་སུན་ཡོང་གི་སུ་འདུག་དེ་ལ་བདེན་དཔང་ག་རེ་ལགས་ཤིག་ག་རེ་ཡིན་ན་འཇིག་རྟེན་གང་གི་དངོས་པོ་ཐམས་ཅད་ད་དེང་སང་དཔེར་ན་ཡིན་ན་གནའ་སྔ་མོ་ང་ཚོ་ནམ་མཁའ་ལ་མེ་འཕུར་ཟེར་ཡ་ཅིག་མ་སྲིད་པ་རེད། ད་དེང་སང་ནམ་མཁའ་ལ་ཉི་མ་ཟླ་བ་དང་ཨ་ནི་གོ་ལ་གཞན་དག་དེ་འགྲོ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་དམྱལ་བ་ལ་འགྲོ་ཡི་དྭགས་ལ་འགྲོ་སྐྱེ་བ་ཕྱི་མ་འགྲོ་ཚུར་ཡོད་ལོག་ཡོང་གི་སུ་འདུག་སུ་གཅིག་ཡོད་མ་རེད། བྱས་ཙང་དེ་ང་ཚོས་རི་བོང་རྭ་ཅོ་ལ་བརྟག་དཔྱད་ཞེ་དྲག་དགོས་ཡ་མི་འདུག་དྲན་བསྡད་ཀྱི་འདུག་དུས་ཚོད་འཕྲོ་བརླག་མ་བྱེད་ཟེར་ཡ་དེ་ཡིན། འོ། མགོ་གཡོག་མགོ་སྐོར་བྱེད་མཁན་ཁ་ཤས་ཅིག་གིས་རྗེས་འབྲང་མ་བྱེད་ཟེར་ཡ་དེ་ཡིན། ད་རྣམ་པ་ཚོ་བརྙན་འདི་གཟིགས་སོང་ཨ། ད་བརྙན་འདི་ག་རེ་རེད་ཟེར་བ་ཡིན་ན་ང་ཚོ་བོད་གཞུང་གི་ད་མི་མང་པོ་ཅིག་གིས་རྒན་ཐུབ་བསྟན་ཕུན་ཚོགས་ལབ་གི་ཡོད་རེད། ཁ་ཤས་ཀྱིས་མཁས་དབང་ཐུབ་བསྟན་ཕུན་ཚོགས་ལབ་གི་ཡོད་རེད། གང་ལྟར་ཀྱང་ནུབ་བྱང་མི་རིགས་སློབ་གྲྭ་ཆེན་པོའི་གི་ད་སློབ་དཔོན་ཆེན་པོ་ཅིག་རེད། ཁོང་གིས་ད་ལོ་མང་པོ་གི་རིང་ནས་ད་དྲ་རྒྱ་གི་ཐོག་ནས་ཐོན་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ཀྱི་བྱེད་སྟངས་མང་པོ་ཅིག་ད་འགྲིག་མི་འདུག་ཟེར་ཁོང་དགོངས་ཚུལ་གསུངས་བསྡད་མཁན་དེ་འདྲ་ཅིག་རེད། ད་ཁོང་གིས་གསུངས་བཞག་འཇོག་གི་སྐད་ཆ་ཁ་ཤས་ནང་ཞེ་དྲག་གི་རྒྱུ་མཚན་ཆེན་པོ་ཡོད་རེད། ག་རེ་ཟེར་ན་ང་ཚོའི་གི་ནང་པའི་གི་ཆོས་ཀྱི་མདོ་དང་སྔགས་དང་གཞུང་དེ་སྐད་བྲིས་དེ་མ་གསུང་རྒྱུ་ང་ཚོ་སྤྱི་ཚོགས་ནང་ལོགས་བྱས་འདུག་རྒྱུ་ཆོས་ཀྱི་ཅིག་ལས་དོན་ཡིན་མདོག་མདོག་དེ་འདྲ་བྱས་བཞག་འཇོག་མང་པོ་ཅིག་འདུག་ཨ། ད་དེ་འདྲའི་གི་ཅིག་མགོ་གཡོག་མགོ་སྐོར་གི་བཟོ་ལྟ་ནང་གི་དེ་འདྲའི་ཅིག་ཁ་ཤས་ཀྱི་ཅིག་ལྷ་མ་གཏོང་ན་ལྷ་གཏོང་འདྲེ་མ་གཏོང་ན་འདྲེ་གཏོང་སོང་གཏོང་ནི་ཕར་ཕྱོགས་ཀྱི་མནན་པ་དེ་ཚོ་མགོ་སྐོར་ནང་དང་དེ་ཚོའི་ལག་ནང་ན་པེ་ཤ་ནང་ནས་དུ་བྱས་ནས་སྤྱི་ཚོགས་ནང་ལོགས་ཅིག་མི་ཆེན་ཡིན་མདོག་མདོག་བླ་ཆེན་ཡིན་མདོག་མདོག་དོན་དུ་ངས་དེ་སྐད་དྲིས་དུས་དངོས་གནས་དེ་རྒན་ཐུབ་བསྟན་ཕུན་ཚོགས་ནང་ཅིག་ང་ཚོ་གི་སྤྱི་ཚོགས་ནང་དགོས་ངེས་ཅན་ཆགས་ཡོད་རེད་ཟེར་ངས་རྣམ་པ་ཚོ་དེ་ཅིག་ཞུ་འདོད་བྱུང་། ད་གཉིས་པ་ཅིག་ད་རེས་རྒན་གྱི་བྱ་བ་སྔ་ཕྱི་དང་འབྲེལ་གྱི་རྒན་དགོངས་ཚུལ་དེ་རེད་ད། དགོངས་ཚུལ་དེའི་ཐོག་ནས་རྒན་གྱིས་ད་རྩ་བའི་གི་ཆ་ནས་བརྒྱ་ཆ་ཡག་པོ་རྒན་གྱིས་དགོངས་ཚུལ་ཡག་པོ་གསུངས་ཤག་ཡིན་ན་དེ་ནང་ལོགས་ནང་རིགས་འགའ་ཤས་ཀྱིས་ད་ག་རེ་ལབ་དགོས་ཀྱི་རེད། ང་ཚོ་ཞིབ་འཇུག་གི་ལྟ་བ་དང་ཚན་རིག་གི་བསམ་ཚུལ་དང་མ་མཐུན་གྱི་སྐད་ཆ་ཁ་ཤས་ཀྱིས་རྒན་གྱིས་འུ་ཅག་ནང་བྱས་འདུག་བཤད་འོ་འདུག་སྤྱིར་བཏང་ལ་འུ་ཅག་ཅེས་བཤད་ཅིག་བྱས་ན་དགག་བྱ་དང་དགོས་པ་ཡོད་ཡིན་གྱི་རེད། གང་ལྟར་ཀྱང་ག་རེ་རེད་ཟེར་བ་ཡིན་ན་ཇི་སྙེད་ཅིག་ད་སྐྱེ་བ་ཕྱི་མ་འགྲོ་ཚུར་སླེབས་འོང་ངེས་སུ་གང་ཡོད་མ་རེད་ཟེར་ཐག་བཅད་བཞིན་ཅིག་ཡོད་ར། ད་དེ་སྐད་བྲིས་ཏེ་སྐད་ཆ་འུ་ཅག་ཅིག་རེད་བསམ་འདུག་དེ་ནས་གོང་དུ་རྒན་གྱིས་ད་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་སྐད་ཆ་དེ་ད་བཤད་དགོས་མ་རེད། ད་དེ་ཐེངས་གཅིག་བཤད་ན་འགྲིག་རེད་ཟེར་ལབ་འདུག་ད་ཁོ་ཐེངས་གཅིག་བཤད་ན་ར་འཕྲོད་ཆོག་ཆོག་དེ་འདྲ་ག་བ་ཡོད་རེད། ཡོད་མ་རེད། སྐྱེ་བ་སྔ་ཕྱི་ཟེར་བ་དེ་ང་ཚོས་ཆོས་གཞུང་ཁོ་ནང་གི་གསུང་སྟངས་བྱས་པ་ཡིན་ན་ལྐོག་གྱུར་གྱི་རིགས་ཅིག་བྱས་ཡོད། ལྐོག་གྱུར་གྱི་རིགས་དེ་ཚོ་ཨ་ནི་ང་ཚོའི་བུམ་པ་དང་ཀ་བ་ནང་བཞིན་གྱི་ཁ་དོག་དཀར་དམར་ལྟ་འདི་ན་དེ་འདྲ་གི་སྟབས་བདེ་པོ་ཡོད་མ་རེད། ལྐོག་གྱུར་ཡིན་ཚར་རེད། ག་རེ་བྱས་ཟེར་ན་དེ་ནི་ང་ཚོས་ལྐོག་ཏུ་གྱུར་པའི་གི་ལྐོག་གྱུར་གྱི་མཚན་ཉིད་ཁོ་ན་ནང་རྟགས་ཡང་དག་ལ་བརྟེན་ནས་རྟོགས་པར་བྱ་བ་ཟེར། དེ་འདྲའི་གཅིག་གི་ཐོག་ནས་མར་ཅིག་གཞུང་དེ་ཚོར་བཤད་སྟངས་འདུག་ཟེར། གང་ལྟར་ཀྱང་ང་ཚོ་ལྐོག་གྱུར་དང་མངོན་གྱུར་ཟེར་གྱི་ཐ་སྙད་དེ་ཚོ་ཆོས་ཚིག་ཡིན་པ་ཆ་བཞག་ཡིན་ན་ཡང་རྣམ་པ་ཚོ་གིས་ག་རེ་ཟེར་ན་ང་ཚོ་འཇིག་རྟེན་གྱི་ཁམས་ནང་ལོགས་གནས་ལུགས་གོ་ཁ་བ་ཅིག་ཡོད་པ་དང་གོ་ལས་སླ་པོ་ཅིག་ཡོད་པ་དེ་ང་ཚོ་འཛམ་བུ་གླིང་མི་ཡོངས་ཀྱིས་ད་ཧ་གོ་གི་ཡོད་ད། ད་གོ་ཁ་བ་གི་རིགས་དེ་སྐད་དེ་དེ་ཡིན་ན་ཚན་རིག་པ་དེ་ཚོ་ལ་ཨ་ནི་ཅིག་གོ་ཁ་ཡི་གི་རིགས་དེ་སྐད་དེ་དེ་ང་ཚོས་བརྟག་དཔྱད་དང་ཞིབ་འཇུག་དང་ཨ་ནི་ཐ་ན་གཡུག་ཞུ་རྒྱལ་ཁབ་སོ་སོའི་གི་ཐོག་ནས་འགྲོ་སོང་བཏང་ནས་དེའི་ཐོག་ནས་ཞིབ་འཇུག་བྱེད་གི་ཟེར་རྒྱལ་ཁབ་དེ་སྙན་ཞུ་བརྗོད་ནས་ཨ་ནི་ཀོ་རི་ཀོ་རི་སྙན་ཞུ་དེ་སྐད་དེ་དེ་ཡ་གཞུང་ནས་ཡ་རྒྱུག་ན་འཕྲོད་དེའི་ཐོག་ནས་དེ་ནས་ཅིག་དཔལ་འབྱོར་དེ་ཚོ་རག་དེ་ནས་དེའི་ཐོག་ནས་ཞིབ་འཇུག་བྱེད་གི་ཡོད་རེད། ཞིབ་འཇུག་རབ་དང་རིམ་པ་འདུག་སེ་བྱེད་གི་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་གི་ལྐོག་ཏུ་གྱུར་པའི་གི་སྐྱེ་བ་སྔ་མ་ཟེར་བ་དང་སྐྱེ་བ་ཕྱི་མ་ཟེར་བ་དེ་ཚོ་སྤྲད་དེ་ཁ་གི་དོན་གཅིག་བཤད་ར་འཕྲོད་པ་དང་དེ་ལན་གཅིག་བཤད་ནས་ཨ་ནི་མཇུག་སྒྲིལ་ཡ་གི་དེ་འདྲའི་གནད་དོན་ཅིག་མ་རེད་ཟེར། དེའི་ཐོག་ནས་རྒན་གྱིས་ཡང་གཅིག་གསུངས་ནས་ད་ག་རེ་ལབ་དགོས་ཀྱི་རེད། འོ་ད་དེ་དོན་གཅིག་བཤད་ན་འགྲིག་རེད་མདོག་མདོག་ན་དེ་འདྲ་ཞིག་གསུངས་འདུག་ད་དེ་ད་ཏག་ཏག་རང་འདོད་གི་མི་འདུག་གཅིག་བྱས་ན་འུ་ཅག་ནང་གཅིག་རེད། གཅིག་བྱས་ན་རྒན་གྱིས་གཟིགས་ནས་ཡང་གཅིག་ད་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་དེང་དུས་ཀྱི་རྒྱབ་ལྗོངས་ཀྱི་ཚན་རིག་གི་རྒྱབ་ལྗོངས་དེ་ཚོ་ཡང་མེད། སྲོལ་རྒྱུན་གྱི་ད་གོམས་གཤིས་ཀྱི་རིག་གཞུང་དེ་ཚོ་གི་རྒྱབ་ལྗོངས་ཡང་མེད། གང་ཡང་མེད་མཁན་དེ་ཚོ་འཇམ་པ་གི་སྐད་ཆ་བཤད་ནས་ནི་སྤྱི་ཚོགས་ནང་ལོགས་ནང་ད་ཅིག་དུས་ཚོད་འཕྲོ་བརླག་མང་པོ་བཏང་བསྡད་མཁན་དེ་འདྲའི་རིགས་ཅིག་གཟིགས་འོས་ཡོད། དེ་འདྲའི་གཟིགས་རེད། དེ་འདྲའི་གི་རིགས་ཡོད་ན་ད་ཁོ་དུས་ཚོད་འཕྲོ་བརླག་ནང་ཅིག་རེད་མ་གཏོགས་གཞན་བསམ་བཏང་ཚིག་གི་ཐོག་ནས་ཞེ་དྲག་གི་ད་ག་རེ་ལབ་དགོས་ཀྱི་སྐྱེ་བ་སྔ་ཕྱི་ཟེར་བ་དེ་སྐད་བྲིས་ཏེ་ཨ་ནི་གཞི་རྩའི་གི་རྨང་གཞི་བརྟན་པོ་བྱེད་དགོས་ཡ་གལ་ཆེན་པོ་ཐུག་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གོང་དུ་མདོར་བསྡུས་ན་རྒན་ཐུབ་བསྟན་ཕུན་ཚོགས་ཀྱི་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ད་བསམ་ཚུལ་ཁ་ཤས་བྱས་ཏེ་རྣམ་པ་ཚོ་ནས་སྤྱན་འབུལ་བྱས་པ་ཡིན། རྣམ་པ་ཚོ་གིས་གཟིགས་ནས་དེའི་ཐོག་རྣམ་པ་ཚོ་ན་བསམ་ཚུལ་ཡོད་ཆོག་རེད། དགོངས་ཚུལ་ཡོད་ཆོག་རེད། ང་ཡིན་ན་བསམ་ཚུལ་དེའི་ཐོག་ནས་ཏོག་ཙམ་ཅིག་བཤད་ཡོད། དེ་ནི་ང་ཚོས་མུ་མཐུད་ནས་རྗེས་མ་ཅིག་ད་དེ་འདྲ་གི་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་གསུང་བཤད་གནང་བཞག་རྒྱུ་ཚང་མའི་སྐད་ཆ་ཚོ་ཁོ་ཚོས་ག་འདྲ་བཤད་ཀྱི་འདུག་ག་རེ་བཤད་ཀྱི་འདུག་ཨ་ནི་ཅི། ད་ག་ལ་སྐད་ཆ་བཤད་ཚད་དེ་བདེན་པ་རེད་ཟེར་གི་དེ་འདྲའི་ལབ་ཡོད་མ། བཤད་ཚད་རྫུན་མ་ཟེར་གི་དེ་འདྲའི་ང་ཚོས་བསམ་བཏང་ཡོད་མ་རེད། གང་ལྟར་ཀྱང་ང་རང་ཚོ་གི་ཏན་ཏིག་གི་བསམ་བཏང་ཐོག་བྱས་ན་མགོ་ལ་ཀླད་པ་ཅིག་ཡོད་ཨ་སོང་ཙང་ཨ་ནི་ང་རང་ཚོ་ཞིབ་འཇུག་བྱེད་ཡ་དང་བརྟག་དཔྱད་བྱེད་ཡ། ད་དེ་མེད་ན་ད་ཆོས་གཞུང་གི་ཐོག་ནས་བཤད་སྟངས་བྱས་པ་ཡིན་ན་ང་ཚོ་ལ་ཡང་ཨ་ནི་ཤེས་རབ་ཅིག་ཡོད་ཨ་སོང་ཙང་ཨ་ནི་ཤེས་རབ་དེ་ད་ར་མགོ་སྤུ་ནས་མ་བཅུག་པ་བྱས་ན་རྒྱབ་རྟེན་སྒང་ནས་མ་ཐོན་དེ་ནི་ང་ཚོ་བརྟག་དཔྱད་བྱེད་ཡ་དེ་ཨ་ནི་ང་རང་ཚོ་ལས་འགན་གལ་ཆེན་པོ་རེད་ཟེར་རྣམ་པ་ཚོ་དེ་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ནི་རྣམ་པ་ཚོ་གིས་ད་རྒན་ཐུབ་བསྟན་ཕུན་ཚོགས་ཀྱི་སྐྱེ་བ་སྔ་ཕྱི་གི་ཨ་ནི་གསུང་བཤད་བསམ་ཚུལ་དེ་དང་གཅིག་བྱས། དེ་ནི་གཞན་གྱི་ད་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་བསམ་ཚུལ་དེ་སྐད་བྲིས་ཏེ་ད་རྒན་ཐུབ་བསྟན་ཕུན་ཚོགས་ཀྱི་དེ་གང་དུ་རྣམ་པ་ཚོས་གཟིགས་སོང་། ཨ་ནི་གཞན་པ་དེ་ཚོ་རྣམ་པ་ཚོ་འོག་ནས་དུས་ཡིན་རྣམ་པ་ཚོས་གཟིགས་གནང་རོགས་གནང་། ཨ་ནི་རྗེས་མ་ང་ཚོས་འདི་གི་འདི་གསུངས་སོང་། འདི་གི་འདི་གསུངས་སོང་། འདི་འདི་གསུངས་སོང་། འདི་གི་གསུང་དེ་ལ་འདི་དངོས་གནས་བསམ་བཏང་ཚར་འདི་འདྲས་འདུག་འདི་གི་གསུང་དེ་འོ་ད་ཁྱོད་ད་ཁྲམ་པ་སྐད་ཆ་བཤད་ཤག་སྐྱག་རྫུན་བཤད་ཤག་དེ་རྒྱབ་ལྗོངས་རྒྱུས་ཤིག་བཅུས་ཚར་མི་འདུག་ཟེར་ཆ་ཚིག་གི་མཐའ་མ་ནི་ང་ཚོ་དེ་འདྲས་ཀྱི་བོ་ཐུག་གི་རེད་བསམ། འོ་དེ་རེ་བ་དང་སྨོན་ལམ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། གཙོ་བོ་དེ། བར་དོ་བ་ཟེར་མཁན་དེ། མ་ཡི་མངལ་དུ་མི་ལ་སྐྱེས་དུས་ཁ་མ་ཡི་མངལ་དུ་ཉར་ཚགས་བྱས་དུས་ཁ་དེ་ལ། བར་དོ་བ་དེ་ལུས་ཕྲ་མོ་ཡོད་ཟེར་མཁན་ང་ཚོ་དེ་ལ་མ་གཏོགས་དེ་རྣམ་ཤེས་གཅིག་པོ་ཞིག་ནང་ལ་ཡོད་མ་རེད། ཁྱད་པར་དུ་འདུས་པ་ནང་ལོགས་ལ། ཇི་ལྟར་ཇི་ལྟར་འཆི་བ་མེད་པ་དེ་ལྟར་དེ་ལྟར་དུས་ཤིན་ཏུ་སྣང་བ་དང་ལུས་ཤིན་ཏུ་ཕྲ་བར་ཚོགས་བྱ་བ་བཤད་དོ་ཟེར་ནས། ལུས་ཕྲ་མོ་ཚོགས་བྱ་དང་འདུས་པ་ནང་ཡོད་རེད། མངོན་པར་མཛོད་ནང་དུ་བཤད་མི་དགོས་པ་གྱིས། དེ་ནས། ཚད་མ་རྣམ་འགྲེལ་ནང་ལོགས་ལ། དེ་ནས་ཚེ་འདི་ཉིད་ཀྱི་སྐྱེ་མཆེད་ལྔ་ལས་གཞན་ཤེས་པའི་རྒྱུ་ཉིད་ཟེར། ཚེ་ཕྱི་མའི་ལུས་ཀྱི་ཉེར་ལེན་རྒྱུ་ཉིད་ཟེར་བའི་དུས་སྐབས་ལ། སྐྱེ་མཆེད་ལྔ་ཟེར་བའི་མིག་དབང་པོ་རྣ་དབང་པོ་སྣ་དབང་པོ་ལྕེ་དབང་པོ་ལུས་ཀྱི་དབང་པོ་ཟེར་མཁན་ལྔ་དེ་ཚེ་ཕྱི་མའི་དེ་སྐྱེ་མཆེད་དེ་ཚོ་གི་ཉེར་ལེན་གྱི་འགྲོ་གི་རེད་ཟེར། ད་དེ་ཚོ་དེ་སྐབས་ལ་ཉེར་ལེན་གྱི་མཚན་ཉིད་དེ་རྫུས་སྐྱེས་མ་འགྲོ་དགོས་པ། དེ་ནས་ཅི། དེ་ནས་དབུ་མ་དང་ཕར་ཕྱིན་ནང་ལོགས་ལ། ཨ་ནི་རྟེན་འབྲེལ་ཡན་ལག་12་ཀྱི་ཕར་ཕྱིན་ནང་སྐབས་ལྔ་པ་དེ་ནས་ཡང་གཟུགས་སྐུ་དེ་ནས་ཡོད་རེད། དཔེ་མི་སྲིད་པ་གི་ད་རྣམ་གཞག་ཕྲ་མོ་རེད། ལུས་ཕྲ་མོ་དེ་དབང་པོ་གི་གཟུགས་ཐོགས་མེད་དེ་ཟེར་དེ་ཚོ། དེ་ནས་འཆི་ཁའི་གི་དེ་ནས་ཚོར་བ་དེ། དེ་གི་ཉམས་ཞིབ་བཟོ་མཁན་དེ་འདྲ་ཡོད་རེད་བ། དེ་ཉམས་ཞིབ་བཟོ་ནས་EEG་ཟེར་ནས་ཚན་རིག་པའི་ཀླད་པ་ལ་བརྟག་དཔྱད་བཟོ། ཀླད་པའི་བྱ་བ་ཚང་མ་འགག་ཚར་ན་ཡང་རྣམ་གཞག་མང་པོ་ཞིག་གསལ་པོ་གསལ་པོ་བཤད་ཡོད་དུས་ག་ལ་རྣམ་ཤེས་ཀྱི་ལོགས་སུ་ཁས་མ་ལེན་རོགས་ལེ་རེད། ཚན་རིག་པ་མང་པོ་ཞིག་དེ་སོགས་དེ་ཚོ་འཛམ་བུ་གླིང་གི་མཐོ་སློབ་ཆེ་རིགས་ཆེ་སའི་ནང་ལོགས་ལ་རྣམ་ཤེས་ཀྱི་དེ་ནས་ཞིབ་འཇུག་བཟོ་མཁན་དེ་ནས་ཡར་རྒྱས་འགྲོ་རང་ཚད་དེ་ནས་བཟོ་དེ་ཞིག་གོ། ཡིན་ན་ང་ཚོ་ནང་པ་སངས་རྒྱས་པའི་གཞུང་ལུགས་ནང་ག་རེ་བཤད་ཀྱི་འདུག་དེ་ལྟ་དགོས་བ། མངོན་པ་མཛོད་ནང་བཤད་ཀྱི་དེ་ཚོ་དང་དེ་ལས་ཕྲ་བ་ཅིག་དེ་དེ་ནས་དམ་ཆོས་པདྨ་དཀར་པོ་དང་མྱང་འདས་ཀྱི་མདོ་དང་མདོ་ཕལ་མོ་ཆེ་དེ་ཚོ་ནང་གཟུགས་མེད་ཁམས་ལ་གཟུགས་ཡོད་དོ། དེ་ཚོ་ཚང་མ་འཕགས་སྐྱེས་སྡེ་པའི་གཞུང་ནས་ཞུས་ས། འཕགས་སྐྱེས་སྡེ་པའི་ཁ་རྣམ་པར་ཤེས་པ་ཡིད་ལ་ཡང་ལུས་ཡོད་དོ། གཟུགས་མེད་པའི་ཁམས་ལ་རྣམ་པར་ཤེས་པའི་ཚོགས་དྲུག་དམིགས་སོ་ཟེར། རྣམ་པར་ཤེས་པ་ལ་ལུས་ཡོད་ཟེར་ནས་རྣམ་པར་ཤེས་པ་ཁོ་རང་ལུས་ཡིན་ཟེར་གི་མ་རེད། དེ་ཡིན་ཙང་ཁོ་དཔལ་བསྟན་པ་དུས་འཁོར་ནང་ལ་ཕལ་ཆེར་དཔལ་བསྟན་པ་བཞག་ཐུབ་དེ་ཧ་ཅང་གི་དེ་ནི་དཔེ་ཚང་མ་ཡོད་རེད། ད་ཡིན་ན་ངས་དེ་རིང་གཙོ་བོ་དེ་དེ་མི་བྱ་བའི་གཙོ་བོ་དེ་གསང་བ་འདུས་པ་དེ་དང་ཚན་རིག་དེ་ནི་གནའ་བོའི་གོ་མ་མྱོང་བའི་སྔོན་ནས་ལ་སྒྲོག་ཡོད་སྒྲོག་ཆགས་ཚར་བ་དེ་རྒྱས་པ་ནས་རྒྱ་གར་ལ་ཆགས་ཚར་ཡོད་པ། གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བ་ཟེར་ནས་སངས་རྒྱས་རང་གི་གསང་བ་འདུས་པ་ལ་རང་འགྲེལ། བཤད་རྒྱུད་འདི་ལས་ལྷག་པ་ཞིག་བོད་ལ་འགྱུར་མེད་ཟེར་ནས་སྔོན་གྱི་མཁས་པ་སོགས་ལ་ལབ་པ་དེ་ནང་བཞིན་གྱི་རྗེ་རིན་པོ་ཆེ་དེ་དེ་བཞིན་དུ་རེད་འདུག་ཟེར་ནས་དེ་ནས་གསུངས་ཡོད་རེད། ད་ངས་ཁྱོད་རང་ཚོ་ལ་པར་རིས་ཀྱི་ཕར་བལྟས་ནས་ཀྱི་དེ་བཟོ་ན། གསང་བ་འདུས་པའི་གི་བཤད་རྒྱུད་རྡོ་རྗེ་ཕྲེང་བ་དེ། ཚན་རིག་དང་འགལ་བ་མེད་པ་མ་ཟད་ཚན་རིག་ལ་རྒྱབ་སྐྱོར་ཡོད་པ། ཚན་རིག་པའི་གསང་བ་འདུས་པའི་གི་དེ་ནས་བཤད་རྒྱུད་རྡོ་རྗེ་ཕྲེང་བ་ལ་ཚུར་རྒྱབ་སྐྱོར་བཟོ་བ། གསང་སྔགས་ཕྲ་མོ་དེ་ལུས་སེམས་དབྱེར་མེད་སྒོ་ནས་འགྲོ་དགོས་དེ་ག་ལ་ཨ་ནི། སོ་སོ་རོ་གཅིག་ཟེར་ནས་ཉི་མ་ཡོད་ས་རོ་གཅིག་འགྲོ་ཞིག་དེ་ནས་ཡོད་རེད་བ། དེ་ཚོ་བར་དོ་ག་ལ་འདྲ་བ་འདྲ་བོ་དེ་ནས་ཡོད། དེ་ཚོ་དེ་ག་ལ་འདི་ཡི་ནང་ག་ལ་ཟེར་ན། གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བའི་ལེའུ་32པ་གི་ཤོག་གུ་216གི་རྒྱ་རྩིས་ཀྱི་ཡིག་ཆ་རྒྱས་པ་དེ་ནང་ངོ་མ་ངས་དེ་ཚོ་ད་ལྟ་གསར་པ་ཅིག་མ་རེད། དེ་ད་ལྟ་གསར་པ་དེ་ངས་པར་ཅིག་བཟོ་ཡོད། དེ་ཁ་ཤས་ལ་པར་བཞག་ནས་དེ་ནས་ག་ཤེས་འདུག་བ། དེ་ནས་བཟོ་དེ་ག་ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ལྟ་བུ་ཡིན་ཟེར། ད་ལྟ་ཆོག་བ། ནི་རེད། ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ལྟ་བུ་འགྱུར་ཟེར། ཏག་ཏག་འདུག་བ། དེ་ཚོ་ཚན་རིག་པའི་པར་རྒྱག་རྒྱག་ཞིག་རེད། ཐོག་མར་ཕ་ཡི་ཁུ་བ་བརྒྱུད་ནས་མ་ཡི་མངལ་དུ་ཕར་འཕོ་འགྲོ་དུས་སྐབས་དེ་ལ། མ་ཡི་ཁོག་ལ་ཕར་འཛུལ་ཚར་དང་འཛུལ་ནས་ད་ཕ་གི་ཐིག་ལེ་དུ་ཕར་འདྲེས་མི་འདྲེས་ཀྱི་ཚར་དེ་ལ། ཉ་ཡི་རྣམ་པ་ལྟ་བུ་དེ་ནས་འགྱུར་འགྲོ་རེད། ད་དེ་ཡིན་ན་མངོན་པ་མཛོད་དང་འགལ་གི་འདུག་བ་ཟེར། མངོན་པ་མཛོད་ནང་བཤད་དེ་དེ་དམིགས་བསལ་ག་རེ་ཟེར་ན། ཨ་ནི་རིགས་མཐུན་ལྷ་མིག་དག་པས་ཐོབ་ཟེར། རིགས་ཐོབ་པ་དེ་ཚོ་བར་དོ་རིགས་ཐོབ་པ་ཚོ་དཔེར་ན་མི་ལ་སྐྱེ་བ་ལེན་འགྲོ་གི་མི་ཡི་བཟོ་ལྟ་ཐོབ་རེད་ཟེར། ལྷ་ཡི་མིག་ཤེས་ཅི་ཅི་དུ་གྲགས་པ་དེ་ཚོ་གི་ཐོབ་རེད། ལྷ་ཡི་མིག་ངན་ཤེས་ཡིན་ན་ཐོབ་ཐུབ་མ་རེད་ཅི་མ། ལྷ་ཡི་མིག་ཤེས་ཅི་ཅི་དུ་གྲགས་པ་དང་ད་དེ་ཚོ་ཁྱེད་ཀྱིས་བཤད་ནས་དེ་དེ་ཟེར་དགོས་རེད། དེ་ནས་ཅིག་གི་ཐོག་མཐོང་ཚུལ་མི་གསལ་བ་ཅིག་རེད་མ་གཏོགས་ད་ལྟ་ང་ཚོ་ཐུན་མོང་བ་དེ་ཅིག་གས་མ་རེད། མ་གཞི་ནས་མི་རགས་པ་དེ་ཚོ་གི་ཕ་ཡི་ཁུ་བ་མ་གཏོགས་དེའི་ནང་ལོགས་ལ་ཕྲ་མོ་དེ་ཚོ་ཐོབ་ཐུབ་མ་རེད། ད་དེ་ཚོ་ཚན་རིག་ཡར་རྒྱས་འགྲོ་ནས་འཕྲུལ་རིག་དེ་དཔེ་མི་སྲིད་པ་དེ་ཡིན་ས། ད་དེའི་ནང་ལོགས་ལ་ཨ་ནི་གསལ་པོ་གསལ་པོ་ཐོབ་བསྡད་ཀྱི་ག་དེ་བར་དོ་བའི་གི་ག་ས་ལུས་རེད་དེ་ཟེར་ཟེར་ཐུབ་མ་རེད། དེ་ག་ལ་ཡིན་ན་ཕར་འགྲོ་དུས་ག་ལ་རགས་པ་ཕ་ཡི་ཁུ་བ་བརྒྱུད་ནས་འགྲོ་དུས་ག་ལ་ཨ་ནི་དེ་ཚོ་སྲོག་ཆགས་རེད་མ་དེ་སྔ་མ་ནས་དེ་གོ་འགྲོ་གི་འདུག་བ། ཚང་མ་གཅིག་པ་འགྲོ་གི་མི་འདུག་ཅེས་མ། དེ་ནས་བཟོ་དེ་གཅིག་གིས་དེ་ནས་མ་ཡི་མངལ་དུ་ཐོག་མ་ཕར་ཆགས་ཚར་དུས་ག་ལ་ག་ནས་ཀྱི་བཟོ་ལྟ་ག་རེ་ཟེར་ན། ཕ་མའི་ཁ་ཁྲག་འགྲིག་གི་རེད་བ། དེ་ནས་དེ་ལ་ག་རེ་ལ་ཟེར་ན་སྐྱེ་གནས་འཁོར་ལོའི་དབུས་སུ་ཡང་། རྩ་ཉི་ཟེར་བའི་རྣམ་པ་གནས་ཟེར་ནས་གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བ་གི་ནང་ལོགས་ལ། ད་འདི་འདྲ་ཚན་རིག་པས་བཟོ་ཆོག་ཆོག་པ་འདི་ཚོ་དེ། ཁོ་རང་ཚོ་མཐོང་ཆོག་ཆོག་དེ་འདྲ་བ་འདྲ་བ་ཕར་བཟོ་ཆོག་མ་དེ་འདི་པ་དངོས་གནས་དེ་མ་རེད་བ། ཨོ་དེ་ནས་སོང་སྐྱེ་གནས་འཁོར་ལོའི་དབུས་སུ་ནི་རྩ་ཉི་ཟེར་བའི་དཀྱིལ་མ་དེ་ག་ངས་དེ་ལ་དམར་ཐིག་ཐེབས་ཡོད་དེ། ཨོ་ཡི་གེ་དེ་ཚོ་ནས་དམར་ཐིག་ཐེབས་ཀྱི་དེ་རེད། དེ་ལ་ཁོ་མོ་བཟུང་ཟེར་ད། ཨོ་དེ་ལ་བརྟེན་ནས་དེ་ནས་ཀྱི་ཡུལ་ནས་རྗེས་ནང་ག་དེ་ཚོ་མ་ཀུན་བཟང་ལ་ཡོད་དེ་ནས་དེ་ཚོ་ATGC་ཞེས་ཐེབས་དེ་དེ་ཚོ་རེད། ཕོ་ཕོ་མོ་དེ་རུ་དེ་ཚོ་དེ། ཨོ་དེ་རེད་ད། ད་ངས་འདི་དེ་དག་དེ་ག་རེ་ཟེར། འདི་ནས་ཀྱི་ང་ཚོ་གཞུང་ལུགས་ནས་གསལ་བོ་རེད། འདི་ནས་བཤད་ངས་སུ་གོ་མི་འདུག་བ། དེ་ཚོ་བཤད་ཐུབ་དགོས་རེད་བ། ང་ཚོ་གཅིག་གིས་ཡོང་ཆོག་གི་རེད། ངས་ཡོང་ཆོག་ཆོག་མི་འདུག་བཤད་ཚེ་གཙོ་ཆེ་མ་ངེས་སུ་ཅི་པ་ཆགས་མ་དེ་ཕན་ཐོགས་ཁེ་ཡོང་མ། དེ་ནས་བཟོ་དེ་ག་ལ་འདི་ནས་གི་ཚན་རིག་གི་གནའ་བོའི་ནང་མ་འཁོད་པའི་ཚན་རིག་གི་པར་ཆས་དང་འཕྲུལ་རིག་གནའ་བོའི་ནང་གོ་མ་མྱོང་བའི་སྐབས་དེ་ནས་ཀྱི་ལ་འདི་ནས་གི་གསལ་བོ་ཅིག་ཡོད་བསྡད་པ་དེ། བསམ་གྱིས་མི་ཁྱབ་པ་རེད། ད་མངོན་ཤེས་ཀྱིས་གཟིགས་པ་མ་གཏོགས་གཞན་འདི་ནས་ཀྱི་དཀའ་ལས་ཁག་པོ་རེད། དེ་བཟོ་དེ་ག་ལ་རྣམ་པ་ཚོ་དེ་ཚོ་དེ་གལ་ཆེན་པོ་རེད། བོད་པའི་ལྷ་གང་འདུག་སྐྲག་གལ་གལ་ཡོད་མ་རེད། མི་འཇིགས་པའི་སྤོབས་པ་ཟེར་མ་ནི་ངས་མི་འཇིགས་པའི་སྤོབས་པ་སྐྲག་གལ་མ་འོངས་པ་ལ་ཚན་རིག་གི་འདི་ལ་སྐྲག་གལ་ཡོད་མི་འདུག་དགོས་ཀྱི་མ་རེད། ད་ནི་ད་སྐྱེ་བ་སྔ་ཕྱི་ཡོད་པ་ལ་རྗེས་དཔག་ཚད་མ་ཙམ་ཟིག་ངས་ཤེས་ཉིད་དོ། རྗེས་དཔག་ཚད་མ་ཙམ་ཟིག་ངས་ཤེས་ཉིད་དོ་ནི་རེད། ཡིད་ཆེས་པའི་ངག་ལ་བརྟེན་ནས་ག་གེ་མོའི་མཛོད་དུ་གསེར་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་ཟིག་རང་ཉིད་ལ་ཡོད་ནི་རེད། གོ་ག་ལོ་མང་བོ་དེ་ནས་དེ་གི་གྲྭ་ས་འགྲིམ་བཞག་ནས་གཞུང་བཀའ་པོད་ལྔ་ལ་སོགས་པ་དེ་ནས་དེ་གི་སྦྱངས་བཞག་ནས་ལྷ་རམས་པ་དང་དེ་ནས་དེ་གི་འབུམ་རམས་ལ་སོགས་པ་ཁོང་ཅག་གིས་རྗེས་དཔག་ཚད་མའི་ངེས་ཤེས་ཙམ་རྙེད་དོན་མ་རེད་ཟེར། བཀའ་ཆོས་རྣམས་བསྡུ། འོ་ངོ་ཚ་གི། བཀའ་ཁྲི། ད་སྐྱེ་བ་སྔ་ཕྱི་ཡོད་པ་ཙམ་ཟིག་རྗེས་དཔག་ཚད་མའི་ངེས་ཤེས་ཟིག་འདྲང་མེད་ན། དཀོན་མཆོག་གསུམ་ཡོད་པར་དེ་བས་ཀྱང་ངེས་ཤེས་དྲངས་ཡོད་ཀྱི་མ་རེད། ད་ལྟའི་འདི་ཆོས་བརྒྱུད་ན་སྡོམ་པ་ཙམ་ཡང་ཡོད་མ་རེད། ད་སོ་སོར་ཐར་བའི་སྡོམ་པ་ཙམ། བྱང་ཆུབ་སེམས་དཔའི་བསླབ་པ་གསང་སྔགས་ཀྱི་དམ་ཚིག་ག་ལ་ག་ལ་ཡོད་མཁན་ཡོད་ས་ཡོད་མ་རེད། ད་དེ་འདྲ་མ་ལབ་པ་ཟིག་གོ་ནི་ཆི་ཟིག་གོ་ནི་ཆོས་ཆི་ཟིག་བསམ་གོ་ནི་ཆོས་སྒྲུབ་དགོས་ཀྱི་མ་རེད་དེ། མ་ནི་ཨོཾ་ཟེར་འདོན་དགོས་ཀྱི་མ་རེད། ཆི་ག་ཚོད་དེ་ནི་ཆོས་དེ་ནི། རྣམ་ཤེས་ཡོད་ནི་ཙམ་ཟིག་འདི་སྐྱེ་བ་སྔ་ཕྱི་ཡོད་ནི་ཙམ་ཟིག་གི་དེ་ནི་དེ་རྗེས་དཔག་ཚད་མའི་སྒོ་ནས་ངེས་ཤེས་ཙམ་ཡང་དྲངས་མ་མྱོང་ཟིག་དེ་ཁྱོད་ཡིད་ཆེས་ཟིག་མེད་གི་ཅི་དང་ཚིག་པ་ཟིག་མེད་པ་རེད་ཟེར་ཡ་དེ་ཨེ་ལ་ཡ་དེ་པགས་པ་ཕྱི་མའི་ཐོག་ནས་ལ་ཡ་ཡོད་ལ་མ་རེད། བྱས་ན་མེད་པ་རེད་ཟེར་ན། སྐྱེ་བ་སྔ་ཕྱི་མེད་པ་དེ་ངས་མངོན་སུམ་ཐོག་ནས་ཤེས་ཡོད་མ་རེད། རྗེས་དཔག་ཐོག་ནས་ཤེས་ཡོད་ལ་མ་རེད། དེ་གང་ཡང་ཤེས་མེད་པ་ཡིན་ཙང་ནི་ངེད་ཀྱི་མི་གཞན་པས་བཤད་ལ་སྐྱེ་བ་སྔ་ཕྱི་ཡོད་པ་རེད་ཟེར་ནས་བཤད་ཡ་ཡོད་མ་རེད་ཟེར་ནས་བཤད་ཡ་གི། ཚིག་ཐག་ཆོད་པའི་ཐོག་ནས་བཤད་ཡ་གི་པགས་པ་དང་། ག་ཟེར་དགོས་རེད། ཐོབ་ཐང་ཟེར་དགོས་རེད། ཡན་གྱི་ཟེར་དགོས་དེ་ཡོད་ལ་མ་རེད། ད་འོ་ན་ངས་ག་རེ་དྲན་དགོས་རེད་ཟེར་ན། ངས་མི་ཚེ་གཅིག་ལ་དཔེ་ཆ་བལྟས་པ་ཡིན་ཙང་ནས་སྐྱེ་བ་སྔ་ཕྱི་ཡོད་པ་དེ་ངས་ངོས་འཛིན་བྱེད་དགོས་རེད། དེ་ད་མིར་བཤད་ན་ངས་ག་རེ་བཟོ་བྱེད་དགོས་རེད་ཟེར་ན། ནང་བསྟན་རིག་པའི་གཞུང་ལུགས་ཀྱི་ནང་ལོགས་ལ་སྐྱེ་བ་སྔ་ཕྱི་ཡོད་ཟེར་ནས་བཤད་ཡོད་རེད། དེ་ལ་ལོ་རྒྱུས་རང་བཞིན་གྱི་ཐོག་ནས་བཤད་སྟངས་གཅིག་ཨ་ནི་ལུང་གི་ཐོག་ནས་བཤད་སྟངས་གཉིས། རིགས་པའི་ཐོག་ནས་བཤད་སྟངས་གསུམ། དཔེ་མཚོན་གྱི་ཐོག་ནས་བཤད་སྟངས་བཞི། དེ་འདྲས་བྱས་ནས་བཤད་དགོས་ཡིན་ན། གནད་འགག་ཐུག་ས་དེ་འདྲ་རྡོག་རྡོག་དེ་ག་རེ་ཟེར་ན། ཕ་མེས་ཀྱི་མ་རྒྱུ་སྟོང་བྱས་བཞག་མཁན་གྱི་རིགས་རྫས་ཕྲ་ཕུང་དེ་ཨིན་ཇི་སྐད་ལ་ང་ཚོ་སེལ་ཟེར་མ་བཏང་ཡོང་བ་དེ་རེད། པ་ཕའི་ཕྱོགས་ནས་སི་པརམ་སེལ་བཏང་ཡོང་གི་རེད། ཨ་མའི་ཕྱོགས་ནས་ཨེག་སེལ་བཏང་ཡོང་གི་རེད། དེ་བཏང་ཡོང་དུས་ཙམ་པ་པ་ཕའི་ཕྱོགས་ཀྱི་མ་བཏང་ཡོང་གི་སི་པརམ་སེལ་དེ་ཁོ་ཕྲ་ཕུང་དེ་ འགུལ་སྐྱོད་རྒྱག་ནས་འགུལ་བཞིན་པ་འགྲོ་བཞིན་པ་མི་གི་རྒྱུག་འགྲོ་ཡ་དེ་ཕ་མའི་ཨ་མའི་མངལ་ནང་ལ་ཡར་འཛུལ་འགྲོ་ཡ་དང་ཁོ་འགུལ་སྐྱོད་རྒྱག་གི་རྒྱག་གི་གསོན་པོ་ཁོ་རང་ཕྲ་ཕུང་གསོན་པོ་ཅིག་ཡར་འཛུལ་འགྲོ་གི་ཡོད་པ། དེ་ང་ཚོ་མིག་རྗེན་པ་གི་མཐོང་མ་ཐུབ་ན་ཡང་ཕྲ་མཐོང་ཆེ་ཤེལ་ནང་ལ་གསལ་པོ་མཐོང་ཚར་བ་རེད་བ། ད་དེ་འདྲས་ཅིག་མཐོང་གི་མཐོང་གི་ལ་ཡ་འདི་ལ་ཡ་རྩོད་པ་རྒྱག་བསྡད་ས་འདྲ་པོ་ཅིག་དང་མ་རེད་ཟེར་ས་འདྲ་པོ་ཅིག་གང་ཡང་ལྷག་ཡོད་མ་རེད། ཕྲ་ཕུང་གསོན་པོ་ཅིག་མི་གི་འཛུལ་ཚར་ནས་ཛའི་གོ་ཊི་ཟེར་དུས་ཙམ་པ། ཨ་མའི་མངལ་འདི་ཕྲ་ཕུང་བཏང་ཡོང་ཁོ་གཉིས་ཕྲ་ཕུང་གཉིས་ནི་ཡར་ཚུར་འདི་ནི་འདི་ཕྲ་ཕུང་འདི་གསོན་པོ་རང་རེད། གསོན་པོ་རང་རེད། འགུལ་བཞིན་པ་རང་རེད། ཁོ་ལ་ཚེ་སྲོག་གི་ཆེ་ཆུང་ཚང་མ་ཡོད་བསྡད་པ་རེད། འདི་ཆེར་ཆེར་ཡར་འགྲོ་ནི་མི་ཡིན་ན་མི་ཆགས། དུད་འགྲོ་གི་དེ་ཡིན་ན་དུད་འགྲོ་སོ་སོ་སོ་གི་དེ་ཆགས་བསྡད་པ་རེད། སྲོག་ཆགས་ཚང་མ་གི་ཁོ་རང་གི་འགྱུར་ལྡོག་བྱེད་ཡ་དེ་ཕྲ་ཕུང་གི་བརྒྱུད་ནས་ས་བོན་གྱི་བརྒྱུད་ནས་མར་འགྱུར་ལྡོག་བྱེད་ཡ་དེ་ཚང་མ་གི་འགྲོ་སྟངས་ཆགས་བསྡད་ཡོད་རེད། སྐྱེ་དངོས་བཅུ་ཡི་འགྲོ་སྟངས་ཀྱི་འགྲོ་ལུགས་དེ་ག་རང་རེད། དེ་དེ་འདྲས་ཀྱི་འགྲོ་སྟངས་འགྱུར་ལྡོག་བྱེད་ཡ་ཡོད་གི་ཡོད་གི་ལ་ཡ། ད་མི་གཞན་པ་ཞིག་ཕྱིན་ནས་རྣམ་ཤེས་ཀྱིས་དེ་ནས་བར་དོ་ནས་སྐོར་ར་བརྒྱབ་ནས་དེ་ནས་ཚུར་འཛུལ་ཡོང་དེ་དེ་འཛུལ་སུས་མཐོང་བ་རེད་ད། དཔང་རྟགས་ག་གི་དེ་ཡོད་མ་རེད། སྔས་མ་མི་དེ་ཚོ་གིས་དེ་ཚོད་དཔག་བྱས་བཞག་འགྲོ་གི་རེད་བ། ད་དེ་ཚོ་སྔས་མ་གི་རིག་གནས་རྙིང་པ་ཅིག་དང་ད་ལྟ་དུས་རབས་21པ་གི་འཕྲུལ་ལས་ཚན་རིག་བརྟག་དཔྱད་ཡག་པོ་བྱས་འདི་གཉིས་བར་བསྡུར་ཡོང་གི་ཡིན་ཟེར་ལབ་ན། དེ་གཉིས་བཙལ་ཡོང་ཡ་གང་ཡང་ཡོད་མ་རེད་ད། ང་སྒེར་གྱི་ཐོག་ནས་ཐག་བཅད་ཐུབ་ཡ་དང་གཙང་མ་བཟོ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ག་རེ་བྱས་ནས་ལབ་པ་ཡིན་པ་ཡིན་ན། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་ལབ་དགོས་བྱུང་བ་ཡིན་པ་ཡིན་ན་ཡང་། གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་རྒྱག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། མི་གཅིག་གི་མགོ་ཡི་ཀླད་པ་དང་དབང་རྩ། ཕྱོགས་གཅིག་གི་ཐོག་ལ་འགྲེལ་བཤད་བརྒྱབ་པའི་ཐོག་ནས་སྐྱེ་བ་སྔ་ཕྱི་མི་འདུག་ཟེར་བཤད་དགོས་བྱུང་ན། དེ་དངོས་ཡོད་གནས་ཚུལ་མང་པོ་ཅིག་དང་འགལ་འགྲོ་གི་ཡོད་རེད་ལ། དངོས་ཡོད་གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་རྒྱག་མ་ཐུབ་པའི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཅིག་གི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ག་ཚོད་མ་ག་ཚོད་བཤད་ན་ཡང་ཁུངས་འཁྱོལ་ཐུབ་པའི་དཀའ་ལས་ཁག་པོ་ཞེ་དྲག་རེད། གཅིག་བྱས། གཉིས་པ་དེ། སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ལབ་དགོས་བྱུང་བ་ཡིན་པ་ཡིན་ན་ཡང་། ཞིབ་འཇུག་མང་པོ་ཅིག་གནང་། ཞིབ་འཇུག་མཐིལ་ཕྱིན་པ་ཅིག་གནང་བའི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་དགོས་ཀྱི་ཡོད་རེད་མ་གཏོགས་པ་གིས། ང་ཚོ་ནང་པ་ཡིན། སྐྱེ་བ་སྔ་ཕྱི་ཡོད་དང་ཡོད། སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡིན། སྐྱེ་བ་སྔ་ཕྱི་མེད་ན་ཚར་ཚར་རེད་ཟེར་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་ཤོག་ལབ་དེ་ཡིན་པའི་ཕྱིར་མ་ཡིན་པའི་ཕྱིར་ཟེར། རིགས་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་རིགས་པ་ཡིན་པའི་ཕྱིར་ཟེར། དེ་འདྲའི་གི་ལས་སླ་བོ་ཅིག་གི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་ཡས་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་གཅིག་པུ་གིས་ཁུངས་འཁྱོལ་གྱི་ཡོད་མ་རེད། བྱས་ཙང་ཐག་གཅོད་ཐུབ་ཡས་དང་གཙང་མ་བཟོ་ཐུབ་ཡས་དེ་དཀའ་ལས་ཁག་པོ། ད་མི་གཞན་པ་ཞིག་ཕྱིན་ནས་རྣམ་ཤེས་ཀྱིས་དེ་ནས་བར་དོ་ནས་སྐོར་ར་བརྒྱབ་ནས་དེ་ནས་ཚུར་འཛུལ་ཡོང་དེ་དེ་འཛུལ་སུས་མཐོང་བ་རེད་ད། དཔང་རྟགས་ག་གི་དེ་ཡོད་མ་རེད། སྔས་མ་མི་དེ་ཚོ་གིས་དེ་ཚོད་དཔག་བྱས་བཞག་འགྲོ་གི་རེད་བ། དགེ་བཤེས་ལོ་མར་ཚ་ཆུ་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ལ་ཡིད་ཆེས་མི་འདུག་བ། ཡིན་པ་ཡིན་ནའང་བོང་རྫི་གི་ལྕགས་རྫི་ཞིག་ནས་གི། ནུབ་ཕྱོགས་པ་གི་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ཡོད་མེད་ལ་རྩིས་རྒྱག་གི་ཡོད་མ་རེད་ཟེར་ནས་གི་ལྕགས་རྫི་ལོ་མ་གང་བཤད་ནས་འགྲོ་གི་འདུག་ནུབ་ཕྱོགས་ཀྱི་ཚན་རིག་ཞིབ་འཇུག་པ་ཅིག་གིས་སྐྱེ་བ་སྔ་ཕྱི་ཟེར་གོ་འདི་ལ་ཞིབ་འཇུག་ར་བྱས་ཡོད་མ་རེད། ཞིབ་འཇུག་བྱས་ར་མ་རེད། སྡོམ་ཚིག་ར་ཡོད་མ་རེད། དངོས་གནས་བོང་རྫི་འདི་ཧམ་པ་ད་ཚ་བོ་རེད། ནུབ་ཕྱོགས་པ་གི་ཚན་རིག་པ་འདི་ཚོས་སྐྱེ་བ་སྔ་ཕྱི་ཡོད་མེད་ལ་ཞིབ་འཇུག་བྱས་ཡོད་མ་རེད་ཟེར་གི་འདུག་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་འདི་ལ་ཚན་རིག་པ་ཡིན་པ་ཡིན་ན་ཞིབ་འཇུག་བྱེད་ས་གི་གཙོ་བོ་དང་ཨ་མ་གཅིག་ཆགས་བསྡད་ཡོད་རེད། ནུབ་ཕྱོགས་པ་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ལ་ཞིབ་འཇུག་བྱས་པ་ཙམ་ཞིག་མ་ཟད། ཚན་རིག་པ་མང་པོ་སྐྱེ་བ་སྔ་ཕྱི་ཡོད་པ་ལ་རྩ་བ་ཉིད་ནས་གི་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཚན་རིག་པ་གི་ནང་ལོགས་ནས་གི་ཡིན་པ་ཡིན་ན། སྐྱེ་བ་སྔ་ཕྱི་ཡོད་པ་ལ་མཐའ་གཅིག་ཏུ་ཡིད་ཆེས་བྱེད་མཁན་གཅིག་ཡང་ཡོད་ཀྱི་ཡོད་མ་རེད། གཅིག་ཡིད་ཆེས་མི་བྱེད་དགོས་ཡག་གི་རྒྱུ་མཚན་ག་བ་འགྲོ་གི་ཡོད་རེད་ཟེར་བ་ཡིན་ན། ཚན་རིག་གི་སྒང་ནས་གི་སྐྱེ་བ་སྔ་ཕྱི་ཡོད་པ་དང་མེད་པ་གི་དཔང་རྟགས་ད་ལྟ་བར་དུ་རྩ་བ་ཉིད།